Voice of America ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཀུན་གླེང་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་ཚན་པ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། གཟའ་པ་སངས་དགོང་མོའི་ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་ལས་རིམ་ནང་ཉེ་ཆར་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་དུ་མེ་ཤོར་བའི་རྒྱུ་རྐྱེན་གསལ་པོ་ཆགས་མེད་ཀྱང་མི་ཡིས་རྐྱེན་བྱས་མེད་པའི་གསལ་བསྒྲགས་ཐོན་པ་དང་། མདོ་སྨད་སྐུ་འབུམ་ནས་དབུས་ལྷ་སའི་ཇོ་ཁང་བར་བརྐྱངས་ཕྱག་ཕུལ་ནས་ཡོང་མཁན་དད་ལྡན་པ་མང་པོ་མཐོང་རྒྱུ་ཡོད་པའི་སྐོར། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་འགྲོ་བ་མིའི་ཐོབ་ཐང་སྐོར་ལོ་འཁོར་སྙན་ཐོ་འདོན་སྤེལ་བྱས་པའི་ནང་། འཛམ་གླིང་གི་འགོ་ཁྲིད་ཁག་ཅིག་གིས་མི་ས་ཡ་མང་པོའི་ཐོབ་ཐང་རྩིས་མེད་བཏང་པ་གསལ་སྟོན་བྱས་པའི་སྐོར། ཉེ་ཆར་མི་བསད་དོན་རྐྱེན་ཚབས་ཆེན་པོ་བྱུང་ཡུལ་ཨ་མི་རི་ཀའི་སློབ་གྲྭའི་སློབ་ཕྲུག་ཚོས་གཞུང་དང་གྲོས་ཚོགས་འཐུས་མི་རྣམས་ཀྱིས་མེ་མདའི་ཚོང་ལ་སྟངས་འཛིན་ནན་པོ་དགོས་པའི་རེ་སྐུལ་ཞུས་པའི་སྐོར་ཚུད་པའི་གནས་ཚུལ་ཁག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། ལོ་ངོ་1300་ཙམ་གྱི་ལོ་རྒྱུས་ལྡན་པའི་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་ལ་མེ་ཤོར་བ་ནི་བོད་ཀྱི་ལོ་རྒྱུས་ནང་འཁོད་ཡོད་པའི་དོན་རྐྱེན་ཞིག་ཆགས་ཡོད། འདས་པའི་ཉིན་ལྔ་རིང་མེ་ཤོར་བའི་རྒྱུ་རྐྱེན་དང་གནས་ཚུལ་རྣམས་སྤྱི་ཚོགས་དྲ་རྒྱའི་བརྒྱུད་རྒྱ་ནག་གཞུང་གིས་ཚོད་འཛིན་བྱེད་རྒྱུའི་ཐབས་ཤེས་བཏང་ཡོད་པ་དང་། མེ་ཤོར་བའི་ཉིན་དྲུག་པར་གཞུང་འབྲེལ་གསལ་བསྒྲགས་ཐོན་ཡོད་པ་རེད། ལྷ་ལྡན་གཙུག་ལག་ཁང་དུ་མེ་ཤོར་ནས་ཉིན་དྲུག་ཕྱིན་པའི་མཚམས་སུ། རྒྱ་ནག་གཞུང་གཉེར་གསར་ལམ་དུ་གཙུག་ལག་ཁང་གི་རྒྱབ་ཕྱོགས་ཀྱི་ཐོག་བརྩེགས་གཉིས་པར་མེ་ཤོར་ཡོད་པ་གནས་ཚུལ་སྤེལ་ཡོད། དེ་ནི་གཙུག་ལག་ཁང་གི་ལོ་རྒྱུས་མཁྱེན་མཁན་དང་གཙུག་ལག་ཁང་ནང་དཀོན་གཉེར་གནང་མྱོང་མཁན་གྱིས་འདི་ག་རླུང་འཕྲིན་ཁང་ལ་ཇོ་བོ་བཞུགས་སའི་ལྷ་ཁང་གི་སྟེང་ལ་མེ་ཤོར་ཡོད་རེད་ཅེས་གསུང་སྟངས་དང་མཐུན་གྱི་ཡོད་པ་རེད། གསལ་པོ་མེད་པ་གཅིག་ནི་མེ་ཤོར་དགོས་པའི་རྒྱུ་རྐྱེན་ག་རེ་ལ་ཐུག་ཡོད་པ་ད་ལྟའི་ཆར་གསལ་པོ་ཆགས་མེད་ཀྱང་། རྒྱ་ནག་གཞུང་གཉེར་གསར་ལམ་གྱི་གནས་ཚུལ་སྤེལ་དོན་ལ། ཐོག་མའི་ཞིབ་འཇུག་བྱས་པ་བརྒྱུད་མི་ཡིས་བཟོས་པའི་རྒྱུ་རྐྱེན་ལ་བརྟེན་ནས་མེ་ཤོར་མེད་པ་དང་། གཙུག་ལག་ཁང་དུ་བཞུགས་སུ་གསོལ་བའི་ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་གཙོས་པའི་དེབ་འགོད་བྱས་པའི་རྩ་ཆེའི་སྐུ་གསུང་ཐུགས་རྟེན་6510་ཡོད་པ་རྣམས་གང་ལའང་གནོད་སྐྱོན་མ་བྱུང་བར་རང་སོར་བཞུགས་འདུག་ཅེས་འགྲེལ་བརྗོད་བྱས་ཡོད། སྤྱི་ཚོགས་དྲ་རྒྱར་དེ་དང་འབྲེལ་ནས་བརྙན་པར་མང་པོ་ཐོན་པ་ནས། ཉེ་ཆར་གཡུ་ལས་གྲུབ་པའི་དབུ་རྒྱན་གསར་པའི་ཚབ་ཏུ། རྡོ་དང་བྱུ་རུ་སྣ་ཚོགས་ལས་གྲུབ་པའི་དབུ་རྒྱན་དེ་སླར་ཡང་བཞེས་ཡོད་པ་དང་། ཇོ་བོའི་སྐུ་གཟུགས་ལ་ན་བཟའ་མེད་པར་གསེར་རྩིས་བཏང་པའི་རྣམ་པ་ཐོན་ཡོད། གཟའ་ཕུར་བུའི་ཉིན་ཕྱི་ཕྱོགས་ལ་བརྙན་ཐུང་འབྱོར་བའི་ནང་གཙུག་ལག་ཁང་གི་མདུན་དུ་ཆུ་ཤོར་བ་མཐོང་གི་ཡོད་པ་དེ་ནི་མེ་བསད་རྒྱུར་ཆུ་བཏང་པའི་ཤུལ་ཡིན་སྲིད་པས། དེའི་རྐྱེན་གྱིས་གཙུག་ལག་ཁང་གི་ལྡེབས་རིས་རྙིང་པར་སྐྱོན་ཤོར་ཡོད་པ་ཚོད་དཔག་གནང་མཁན་བྱུང་སོང་། ཇོ་བོའི་སྐུ་བརྙན་དེ་སྤྱི་ཚོགས་དྲ་རྒྱར་ཁྱབ་བཞིན་པ་དང་། དེ་ལྟ་བུའི་པར་རིས་ལ་གཞིགས་ཏེ་ཁོ་ལམ་བི་ཡ་གཙུག་ལག་སློབ་གྲྭའི་དགེ་རྒན་དང་བོད་རིག་པ་མཁས་པ་རོ་བི་བྷར་ནེཊ་གྱིས་ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་ལ་ཕྱི་ཚུལ་གྱི་སྐྱོན་བྱུང་ཡོད་སྲིད་པ་འགྲེལ་བརྗོད་བྱས་འདུག། ལྷ་སར་ལོ་གསར་སྐབས་གནས་མཇལ་བ་མང་པོ་འཛོམས་པའི་དུས་ཚོད་ཞིག་འཁེལ་ཡོད་པས། མདོ་སྨད་སྐུ་འབུམ་ནས་དབུས་ལྷ་སའི་ཇོ་ཁང་བར་བརྐྱངས་ཕྱག་ཕུལ་ནས་ཡོང་མཁན་དད་ལྡན་པ་མང་པོ་ཡོད་པའི་སྐོར་ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གི་རེད། བོད་ཀྱི་ལོ་སར་དང་སྟབས་བསྟུན་ནས་བོད་མི་དད་ལྡན་སྟོང་ཕྲག་མང་པོ་སྐུ་འབུམ་དགོན་པ་གི་གསེར་སྡོང་ཆེན་མོའི་མདུན་ནས་ལྷ་སའི་ཇོ་བོའི་མདུན་བར་ལ་ཕྱག་ཐུ་འཕེན་བཞིན་དགེ་སྒྲུབ་ཀྱི་བྱ་འགུལ་ཁྲོད་མཉམ་ཞུགས་བྱེད་བཞིན་པ་རེད། བོད་ཀྱི་དམངས་ཁྲོད་ནས་དད་ལྡན་མང་ཚོགས་ཀྱིས་སྣེ་ཁྲིད་དེ་ཕྱག་ཐུ་དགེ་སྒྲུབ་ཀྱི་བྱ་འགུལ་ཆེན་མོ་འདི་སྤེལ་བ་ཡིན་པ་དང་། བྱིས་པ་དང་རྒན་རྒོན་ཚོས་རང་ཁྱིམ་ནས་ཕྱག་འཚལ་བ་ཡིན་ན་ཡང་དགེ་སྒྲུབ་དེའི་ཁོངས་སུ་འཇུག་བཞིན་པ་བརྡ་ཁྱབ་སྤེལ་འདུག། མཉམ་ཞུགས་བྱེད་མཁན་གྱི་ཁོངས་སུ་མི་གྲངས་1000་ལས་བརྒལ་བ་དང་། བོད་ཀྱི་ས་ཆ་སོ་སོ་ལ་དགེ་སྒྲུབ་བྱ་འགུལ་འདི་སྤེལ་བཞིན་པ་གི་བརྙན་དང་པར་སོགས་མཐོང་རྒྱུ་ཡོད་པ་རེད། བརྙན་དང་པར་ས་གནས་སོ་སོའི་མིས་གནས་ཚུལ་མཁོ་འདོན་གནང་བ་ལྟར་ན། ནག་ཆུ་སོགས་སྐུ་འབུམ་ནས་ལྷ་སའི་བར་གྱི་བོད་ཀྱི་རི་སྡེ་ཚོ་བ་ཡོངས་ནས་མཉམ་ཞུགས་བྱེད་བཞིན་པ་མཐོང་ཐུབ་པ་སྟེ། ཉིན་གཅིག་དུས་གཅིག་ལ་ས་ཁུལ་སོ་སོའི་མི་མང་གིས་རང་རང་ལ་ལམ་བར་སྤྱི་ལེ་རིང་ཐུང་གང་འབབ་པ་གི་བར་ཕྱག་ཐུ་དགེ་སྒྲུབ་ཀྱི་ལས་ལ་ཞུགས་ཡོད་པ་རེད། དྲ་ལམ་དུ་དགེ་སྒྲུབ་ཆེན་མོ་འདིའི་སྐོར་ལ་འགྲེལ་བརྗོད་བྱས་ཡོད་པ་གི་སྒྲ་ཞིག་མཐོང་རྒྱུ་ཡོད་པའི་ནང་དུ། སྐུ་འབུམ་བྱམས་པ་གླིང་གི་གསེར་སྡོང་ཆེན་མོའི་མདུན་ནས་ལྷ་སའི་ཇོ་ཁང་གི་མདུན་བར་དུ་ས་ཁུལ་སོ་སོའི་མི་རྣམས་ཕན་ཚུན་མཐུད་དེ་གདོང་འདྲེ་བརྐྱངས་ཕྱག་འཚལ་རྒྱུ་ཡིན་པ་དང་། ཡང་ཕྱག་འཚལ་བའི་དགེ་སྒྲུབ་འདིའི་ནང་དུ་དངོས་སུ་ས་གནས་སུ་ཕྱིན་ཏེ་བརྐྱངས་ཕྱག་འཚལ་མཁན་ཁོངས་སུ་མཉམ་ཞུགས་བྱེད་མ་ཐུབ་པ་ཡིན་ན། རང་གི་ཁྱིམ་ནས་ཕྱག་113་འཚལ་ཆོག་པ་དང་། ས་ཆ་སོ་སོ་ནས་ཕྱག་འཚལ་བའི་གྲངས་འབོར་དེ་ལོ་སར་ཚེས་5་ནས་ཚེས་9་བར་རྩིས་ལེན་དང་། དེའི་རྗེས་ཚེས་10་གི་ཉིན་ལ་དངོས་སུ་བརྐྱངས་ཕྱག་འཚལ་བ་རྣམས་ཀྱི་དགེ་སྒྲུབ་རྣམས་བསྡོམས་རྩིས་ཀྱིས་བསྔོ་སྨོན་ཞུ་རྒྱུ་རེད་འདུག། ད་ལྟ་དྲ་ལམ་དུ་སླེབས་བཞིན་པའི་འདྲ་པར་ཁག་ལ་བལྟས་པ་ཡིན་ན། ས་གནས་མི་འདྲ་བ་མང་པོ་ལ་བོད་མི་བརྒྱ་ཕྲག་སྐོར་རེ་འཛོམས་པ་དང་། དེ་ནས་རིམ་བཞིན་ས་ཆ་སོ་སོ་ལ་བརྐྱངས་ཕྱག་འཚལ་བཞིན་པ་མཐོང་རྒྱུ་ཡོད་པ་ལས་གཞན་ཡང་། སྡེ་བ་སོ་སོའི་ནང་དང་རང་གི་ཁང་ཁྱིམ་དུ་ནང་མི་མཉམ་འཛོམས་ཀྱིས་དགེ་སྒྲུབ་འདིའི་ཆེད་དུ་བརྐྱངས་ཕྱག་འཚལ་བཞིན་པ་ཡང་མཐོང་རྒྱུ་འདུག། དྲ་ལམ་དུ་བོད་མི་ཚོས་བཤད་པ་ལྟར་ན། ཐེངས་འདིར་བརྐྱངས་ཕྱག་འདིའི་ཁོངས་སུ་མཉམ་ཞུགས་བྱེད་མཁན་ཕལ་ཆེར་བོད་མི་1000་ལས་བརྒལ་ཡོད་པ་ངོ་སྤྲོད་གནང་གི་ཡོད་པ་དང་། ས་ཁུལ་སོ་སོ་རུ་བརྐྱངས་ཕྱག་འཚལ་མཁན་གྱི་མི་གྲངས་དང་རྣམ་པ་ལ་བལྟས་པ་ཡིན་ན། ཕལ་ཆེར་གྲངས་འདི་ལས་མང་བ་ཡོད་ཚོད་འདུག། ཡང་བོད་ནས་གནས་ཚུལ་མཁོ་འདོན་པ་ཞིག་གིས་བརྗོད་ན། ཐོག་མར་ཕྱག་འཚལ་མཁན་རྣམས་ཀྱིས་སྐད་འཕྲིན་དང་སྐད་འཕྲིན་གྱི་ཚོམས་བརྒྱུད་དེ་ཐོ་འགོད་བྱ་དགོས་པ་དང་། རྗེས་སུ་དུས་ཚོད་དང་ས་ཆ་སོ་སོ་གི་འགན་འཁུར་བ་སོགས་གཏན་འཁེལ་བྱས་ནས། ས་ཆ་སོ་སོའི་མི་གྲངས་མང་ཉུང་ལ་བརྟེན་ནས་ས་ཆ་དེ་ག་གི་མི་རྣམས་ལ་ཕྱག་འཚལ་ས་སྤྱི་ལེ་ག་ཚོད་ཙམ་ཐེབས་མིན་དེ་གཏན་འཁེལ་བྱས་པ་རེད་ཟེར། དེ་ཡིན་དུས་ས་ཆ་ཁ་ཤས་ནས་བོད་མི་གཅིག་གིས་སྤྱི་ལེ་5་རེ་ཙམ་ལ་ཕྱག་འཚལ་ཐུབ་པ་དང་། ཡང་ས་ཆ་ཁ་ཤས་སུ་མི་གཅིག་གིས་གོམ་པ་700་ཙམ་ལས་ཕྱག་འཚལ་ས་མེད་པ། ལྷག་པར་དུ་ས་གནས་ཁ་ཤས་སུ་སྐད་འཕྲིན་སོགས་སུ་ཐོ་འགོད་བྱེད་མ་ཐུབ་པ་གི་བོད་མི་དད་ལྡན་མང་ཚོགས་ཧ་ཅང་མང་པོ་འཛོམས་པ་ལ་བརྟེན་ནས། ཕྱག་འཚལ་དུས་འཚང་ཁ་དང་ཕྱག་འཚལ་ཡུན་ཐུང་ཐུང་ལས་རག་གི་མེད་པ་རེད་འདུག་དེ་ཡང་རང་རང་ལ་བགོ་བཤའ་ལྟར་ཡོད་པའི་ས་ཆ་ལ་རླངས་འཁོར་བསྐོར་ཏེ་སོང་བ་དང་། དེ་ནས་རླངས་འཁོར་བཞག་ནས་ཕྱག་འཚལ་བ་བཅས་ཀྱི་བརྒྱུད་རིམ་ངོ་སྤྲོད་གནང་སོང་། ཡང་དགེ་སྒྲུབ་འདིའི་སྐོར་གྱི་བརྙན་དང་པར། དགེ་སྒྲུབ་བྱ་འགུལ་ངོ་སྤྲོད་ཞུ་བ་སོགས་སྐད་འཕྲིན་གྱི་འཕྲིན་ཐག་ཁག་ཅིག་ཏུ་སྤེལ་ཡོད་ཀྱང་། ད་ལྟ་གནས་ཚུལ་དེ་ཚོ་ལས་ཁག་ཅིག་ནག་བསུབ་བཏང་ཡོད་པ་རེད། འདི་ནི་རྒྱ་ནག་གཞུང་གིས་བོད་ཀྱི་ས་གནས་སུ་ཆོས་ལུགས་བྱེད་སྒོ་ལ་སོགས་པའི་མི་མང་འདུ་འཛོམས་ལ་སོགས་པ་ལ་དམ་དྲག་དང་ཡང་ན་ལྟ་སྟངས་མ་འདྲ་བ་ཞིག་འཛིན་གྱི་ཡོད་པ་འགྲེལ་བརྗོད་བྱེད་ཀྱི་འདུག་འདི་ནི་བོད་ཡུལ་གྱི་དམངས་ཁྲོད་མཉམ་རུབ་ཀྱི་དགེ་སྒྲུབ་ཆེན་མོའི་བྱ་འགུལ་གཞི་རྒྱ་ཆེན་པོ་ཞིག་ལ་ངོས་འཛིན་བྱེད་བཞིན་པ་རེད། ད་ལྟ་རེད་ཙང་ཉི་མ་ལྷ་སའི་ལང་འགྲོ་ནི་དེ་རིང་ཕྱག་འཚལ་དེ་ཡག་ཉིན་གུང་600་ད་ཅིག་ཡོག་གི་ད་ཐུང་ཟིག་ཡིན་འགྲོ་ཧ་གི་ཕྱག་འཚལ་ཡིན། ཉེ་ཆར་རྒྱ་གར་གྱི་ནང་པའི་གནས་མཆོག་རྡོ་རྗེ་གདན་དུ་རྒྱ་གར་གྱི་གྲོས་ཚོགས་འོག་མའམ་ལོག་ས་བྷའི་ཚོགས་གཙོ་དབུས་པའི་གྲོས་ཚོགས་འཐུས་མི་ཁག་ཅིག་མཆོད་མཇལ་ལ་ཕེབས་འདུག་གྲོས་ཚོགས་ཀྱི་སྐུ་ཚབ་རྣམ་པ་མཆོད་མཇལ་དུ་ཕེབས་སྐབས་མ་ཧཱ་བོ་དྷི་མཆོད་རྟེན་འཛིན་སྐྱོང་གི་ལས་སྣེ་རྣམ་པ་དང་། བོད་མི་མང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་ནས་སྣེ་ལེན་ཞུས་ཤིང་། ནང་པའི་གནས་མཆོག་རྡོ་རྗེ་གདན་དུ་2015་ལོར་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ཕེབས་པ་ནས་བཟུང་ཆབ་སྲིད་འགོ་ཁྲིད་རྣམས་ཀྱིས་གུས་ཞབས་མཚོན་ཆེད་མཆོད་མཇལ་ཞུ་བ་དང་། སྔར་དང་མི་འདྲ་བར་རྒྱ་གར་གཞུང་ངོས་ནས་ནང་པའི་ཆོས་དང་རྗེས་འབྲང་པར་བརྩི་མཐོང་ཡག་ཏུ་ཕྱིན་པའི་མཐོང་ཚུལ་ཡོད་པ་རེད། བོད་ནང་གི་གནས་ཚུལ་ཞིག་ལ། གཞས་པ་ཤ་བོ་བཀྲ་ཤིས་ལགས་མི་ལོ་5་ཡི་བཙོན་འཇུག་དུས་ཡུན་གཙང་པའི་རྗེས་སུ་གློད་གྲོལ་ཐོབ་འདུག་ཤ་བོ་བཀྲ་ཤིས་ལགས་2013་ལོར་མདོ་སྨད་རེབ་གོང་དུ་དམ་དྲག་ཆེ་བའི་སྐབས་སུ་རང་ལུས་མེར་སྲེག་བཏང་མཁན་གྱི་པར་བཀྲམ་པའི་ཉེས་པ་དང་རྒྱལ་ཞེན་གྱི་གླུ་དབྱངས་ལེན་པའི་ཉེས་པ་ཕོག་ཡོད་པ་དང་། གསང་བའི་སྒོ་ནས་མི་ལོ་5་ཡི་རིང་བཙོན་འཇུག་ཕོག་ཡོད་པ་རེད། ཤ་བོ་བཀྲ་ཤིས་ལགས་ནི་བོད་ཀྱི་རིག་གཞུང་དང་སྐད་ཡིག་ལ་དགའ་ཞེན་ཡོད་མཁན་ཞིག་ཡིན་པར་གྲགས་པ་དང་། ཆུང་དུས་ནས་བོད་པའི་སྲོལ་རྒྱུན་རོལ་དབྱངས་ལ་དོ་སྣང་གཏིང་ཟབ་ཡོད་མཁན་ཞིག་ཡིན་འདུག་པས། སྒྲ་སྙན་དང་མན་ཌོ་ལིན་རོལ་ཆ་གཏོང་རྒྱུར་དགའ་བ་དང་། གཞས་ཀྱི་འོད་སྡེར་བཏོན་པའི་ཁོངས་ནས་རྒྱང་རིང་གི་ཕ་ལོ་ཞེས་པ་དེ་དམངས་ཁྲོད་དུ་སྐད་གྲགས་ཡོད་འདུག་དེའི་རིང་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་ཡུལ་ཤུལ་བ་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་དགོས་ཅེས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་ཚན་པ་མཚོན་པའི་ཆེད་མཁས་ཚན་པ་དྲུག་མཉམ་རུབ་ཀྱིས་རེ་འདུན་གསར་པ་ཞིག་བཏོན་འདུག་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་དགོས་པའི་ཨ་མི་རི་ཀའི་གཞུང་དང་ཡུ་རོབ་སྤྱི་མཐུན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་སོགས་ཕྱོགས་མང་པོ་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་བཞིན་ཡོད། ཁོང་གི་གནད་དོན་ནི་སྨྲ་བརྗོད་རང་དབང་སྲུང་སྐྱོབ་ལ་ཐུག་ཡོད་པས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མུ་མཐུད་དོ་སྣང་བྱེད་བཞིན་པ་ནི་རྒྱལ་ཚོགས་ཀྱི་མི་སྣས་གསུངས་པ་ནས་གསལ་པོ་ཆགས་ཀྱི་ཡོད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ས་གནས་ཀྱི་སློབ་གྲྭའི་ནང་བོད་ཕྲུག་ལ་བོད་སྐད་སློབ་ཁྲིད་དགོས་པའི་རེ་སྐུལ་ཞུ་རྒྱུར། ས་གནས་དང་དབུས་ལས་ཁུངས་བཅས་སུ་འགྲོ་ལུགས་དང་ཁྲིམས་དང་མཐུན་ཞིང་འཚེ་མེད་ཞི་བའི་སྒོ་ནས་ཞུ་བ་འཐེན་ཡོད་ཀྱང་། ཁྲིམས་ཀྱི་ཐག་གཅོད་ཡོངས་གྲགས་མེད་པར་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་ཕོག་ནས་བཙོན་འཇུག་འོག་ཡོད་པ་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་2017་དང་18་ལོའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལོ་འཁོར་སྙན་ཐོ་འདོན་སྤེལ་བྱས་པའི་ནང་། རྒྱ་ནག་གཙོས་པའི་རྒྱལ་ཁབ་མང་པོའི་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པའི་གནས་ཚུལ་མང་དག་ཞིག་ཡོད་པ་དང་། ཐེངས་དང་པོར་ཨ་རིའི་སྲིད་འཛིན་ཡང་འགྲོ་བ་མིའི་ཐོབ་ཐང་རྩིས་མེད་བཏང་མཁན་གྱི་འགོ་ཁྲིད་གྲས་སུ་བཞག་ཡོད་པའི་སྐོར་པ་སངས་དབྱངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། འཛམ་གླིང་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་རྟོག་ཞིབ་གནང་མཁན་ཤུགས་རྐྱེན་ཆེ་བའི་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་གཟའ་ལྷག་པ་སྤྱི་ཟླ་2་པའི་ཚེས་21་གི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་སུ་2017་དང་18་ཀྱི་འཛམ་གླིང་ནང་གི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཀྱི་སྙན་ཐོ་ཁྱབ་བསྒྲགས་གནང་ཡོད་པ་དང་། འདས་པའི་ལོ་གཅིག་དེའི་ནང་འཛམ་གླིང་ཁྱོན་ཡོངས་སུ་འཁོན་འཛིན་དང་སྡང་སེམས་ཀྱི་གནས་ཚུལ་ཚབས་ཆེ་བྱུང་བའི་ལོ་ཞིག་ལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་འདས་པའི་ལོ་གཅིག་གི་ནང་འཛམ་གླིང་གི་ས་ཕྱོགས་མང་པོར་མི་རིགས་འཁོན་འཛིན་གྱི་གནས་ཚུལ་མང་དག་ཞིག་བྱུང་ཡོད་ན་ཡང་། ཡ་ང་བའི་དུས་ཚོད་དེ་འདྲ་ཞིག་ལ་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོས་ནུས་པ་ཐོན་པའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་གནས་ཚུལ་བཀག་འགོག་ཐུབ་མེད་པ་མ་ཟད། ད་དུང་ཚབས་ཆེ་བ་ཞིག་ལ། སྲིད་གཞུང་ཡང་འགྲོ་བ་མིའི་ཐོབ་ཐང་བཅོམ་པའི་གནས་ཚུལ་དེ་ཚོའི་ཐོག་ལ་ཐེ་བྱུས་ཡོད་པ་ཞིག་ཏུ་འགྱུར་བཞིན་ཡོད་རེད་ཅེས་བཀོད་ཡོད་པ་དང་། མི་མང་ས་ཡ་མང་པོའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལ་སྣང་མེད་བྱེད་མཁན་རྒྱལ་ཁབ་ཀྱི་འགོ་ཁྲིད་ཁག་ཅིག་མིང་འདོན་གནང་པའི་ནང་དུ། ཨི་ཇབ་ཀྱི་སྲིད་འཛིན་ཨལ་ཨ་སིས་དང་། ཧྥི་ལི་པིན་གྱི་སྲིད་འཛིན་ཌུ་ཏེ་རོ་དང་། ཝེ་ནེ་ཛུ་ལ་གི་སྲིད་འཛིན་མ་ཏུ་རོ་དང་། དེ་བཞིན་ར་ཤ་གི་སྲིད་འཛིན་ཕུ་ཊིན་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ། དེ་བཞིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བཅས་མིང་འདོན་གནང་ཡོད་པ་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཨ་མི་རི་ཀའི་ཡན་ལག་དྲུང་ཆེ་མར་ཀེ་ཊི་ཧོང་གིས། They've openly defied human rights laws. འདས་པའི་ལོའི་ནང་འཛམ་གླིང་ས་ཕྱོགས་མང་པོར་མི་རིགས་གཅིག་གིས་གཞན་ཞིག་ལ་སྡང་སེམས་ཀྱིས་མེད་པ་བཟོ་བའི་གནས་ཚུལ་གྱི་ཐོག་དགྲ་ཕྱོགས་ཀྱི་གནས་ཚུལ་གཅིག་ནི། མི་རིགས་བར་འཁོན་འཛིན་དེ་ཚོར་རྒྱལ་ཁབ་ནས་རྒྱབ་སྐྱོར་བྱས་པའི་གནས་ཚུལ་ཤུགས་ཆེ་རུ་ཕྱིན་ཡོད་རེད་ཅེས་གསུངས་ཡོད་པ་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་2017ལོ་ཧྲིལ་པོ་དེའི་ནང་མི་རིགས་འཁོན་འཛིན་བྱེད་ཕྱོགས་ལ་སྲིད་གཞུང་ནས་རྒྱབ་སྐྱོར་བྱས་པའི་གནས་ཚུལ་དཔེར་ན། འབར་མའི་ནང་རོ་ཧིན་གྱ་མི་མང་འབུམ་དྲུག་དང་ཕྱེད་ཀ་ལྷག་ཙམ་ཞིག་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་ཅེས་བཀོད་པ་དང་། ཡང་རྒྱ་ནག་ལ་མཚོན་ན་སྲིད་འཛིན་ཞི་ཅིན་ཕིང་གི་ཆབ་སྲིད་དབང་ཆ་ཤུགས་ཆེ་རུ་ཕྱིན་པའི་འོག་རྒྱ་ནག་ནང་གི་ཐོབ་ཐང་སྲུང་སྐྱོབ་པའི་ཁྲིམས་རྩོད་པ་དང་གསར་འགོད་པ་སོགས་ཀྱི་ཐོག་ལ་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་བཟོ་བའི་ཉེས་མིང་གི་འོག་རྡུང་རྡེག་བཏང་བ་དང་། དྲ་རྒྱའི་ཐོག་གཏམ་བརྗོད་རང་དབང་ལ་ཚོད་འཛིན་ཤུགས་ཆེ་བྱས་ཡོད་པ་མ་ཟད། 2017ལོ་དེ་ནང་རྒྱ་ནག་གཞུང་ནས་བོད་དང་ཤིན་ཅང་གི་ནང་བོད་མི་དང་ཡུ་གུར་མི་རིགས་ཚོའི་ཆོས་དད་རང་དབང་ལ་དྲག་གནོན་བྱེད་ཤུགས་སྔར་བས་ཤུགས་ཆེ་རུ་བཏང་ཡོད་རེད་ཅེས་བཀོད་ཡོད་པ་རེད། ཡང་ཧོང་ཀོང་ནང་འདས་པའི་ལོ་དེའི་ནང་རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ཧོང་ཀོང་ས་གནས་གཞུང་ནས་ཡུལ་མིའི་གཏམ་བརྗོད་རང་དབང་དང་འདུ་འཛོམས་རང་དབང་ལ་བཀག་འགོག་ཤུགས་ཆེ་བྱས་ཡོད་པའི་སྐོར་བཀོད་ཡོད་པ་དང་། ཧོང་ཀོང་ནང་དུ་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ལོ་འཁོར་སྙན་ཐོ་ཁྱབ་བསྒྲགས་བྱས་པའི་ཉིན་མོ་དེར། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཧོང་ཀོང་ནང་གི་ཡན་ལག་ལས་ཁུངས་ཀྱི་འགན་འཛིན་ལྕམ་མེ་པོ་ཨོ་གིས། 咗一個好大嘅寒蟬效應啦。 ཧོང་ཀོང་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་གྱུར་ཡོད་པ་དང་། དམངས་གཙོའི་ཆེད་དུ་རྔམ་སྟོན་ཁྲོམ་སྐོར་གྱིས་རང་གི་བསམ་ཚུལ་གསལ་བཤད་བྱེད་མཁན་བཙོན་འཇུག་བྱེད་ཀྱི་ཡོད་པས། དེས་ཧོང་ཀོང་གི་མི་མང་སྔར་རྒྱུན་བཞིན་དུ་གཏམ་བརྗོད་རང་དབང་བེད་སྤྱོད་བྱས་ཏེ་ཞི་བའི་རྔམ་སྟོན་བྱེད་རྒྱུར་འགོག་རྐྱེན་ཆེན་པོ་ཞིག་བཟོས་ཡོད་པ་དང་། རང་དབང་ལ་ཚོད་འཛིན་ཆེན་པོ་ཞིག་ཡོང་བཞིན་པའི་ཚོར་སྣང་ཞིག་ཡོང་བཞིན་ཡོད་ཅེས་སོགས་གསུངས་ཡོད་པ་རེད། ཡང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཨེ་ཤ་ཡ་གི་འགན་འཛིན་རོ་སན་ན་རེབ་ཞུ་བ་ཞིག་གིས་འགྲེལ་བརྗོད་གནང་བར། Now, under President Trump's administration, ད་ཆ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་སྲིད་གཞུང་གི་གཞུང་འཛིན་ལྷན་ཁང་ནས་འགྲོ་བ་མིའི་ཐོབ་ཐང་གནད་དོན་ལ་གཡོལ་ཐབས་བྱེད་བཞིན་ཡོད་པ་དང་། རྒྱལ་ཁབ་གཞན་གྱི་སྲིད་གཞུང་ཚོས་སྟོང་ཆ་དེ་བསྐང་གི་མེད་པས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནས་ཨ་རིས་འཛམ་གླིང་ལ་སྣེ་ཁྲིད་རྒྱུའི་སྡིངས་ཆ་དེ་རྒྱ་ནག་གིས་འགན་རྒྱུ་ཡིན་ཞེས་བཤད་ཟིན་ཡོད་པས། རྒྱ་ནག་གིས་སྣེ་ཁྲིད་ཚེ། དཔལ་འབྱོར་གྱི་ཚིག་དོན་ཤུགས་ཆེ་ཞིག་གི་ཐོག་ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་སྣང་མེད་དུ་འགྱུར་རྒྱུ་ཡིན་པ་ང་ཚོར་བློ་འཚབ་ཆེན་པོ་ཞིག་ཡོང་གི་འདུག་ཅེས་སོགས་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་གཞི་རིམ་སློབ་གྲྭ་ཁག་གི་ནང་མེ་མདའ་གང་བྱུང་བརྒྱབ་ནས་སློབ་ཕྲུག་མང་པོའི་ཚེ་སྲོག་འཕྲོག་པའི་གནས་ཚུལ་ཡང་ཡང་ཐོན་གྱི་ཡོད་པར་བརྟེན། ཕོ་བྲང་དཀར་པོས་སློབ་གྲྭའི་བདེ་འཇགས་སྲུང་སྐྱོབ་ནུས་པ་ལྡན་པ་བཟོ་དགོས་པའི་སློབ་ཕྲུག་གཙོས་པའི་སྤྱི་ཚོགས་ཀྱི་རིམ་པ་མང་པོ་ནས་གནོན་ཤུགས་སླེབས་ཀྱི་ཡོད་པའི་སྐོར། རྒྱལ་མཚན་ཚེ་རིང་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཉེ་དུས་ཨ་རིའི་མངའ་སྡེ་ཕློ་རི་ཌའི་གྲོང་ཁྱེར་པག་ལན་ཌི་གི་གཞི་རིམ་སློབ་གྲྭ་ཞིག་གི་ནང་དེ་སྔའི་སློབ་ཕྲུག་ཅིག་གིས་མེ་མདའ་གང་བྱུང་དུ་བརྒྱབ་ནས་སློབ་ཕྲུག་མང་པོའི་ཚེ་སྲོག་འཕྲོག་པའི་ཚབས་ཆེའི་གནས་ཚུལ་བྱུང་བའི་རྗེས། དེ་འདྲའི་དོན་རྐྱེན་ནུས་པ་ལྡན་པའི་ཐོག་ནས་འགོག་རྒྱུའི་དོན། སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་མེ་མདའི་རྒོལ་རྡུང་ནང་གནོད་འཚེ་ཕོག་མཁན་གྱི་ནང་མི་དང་། སློབ་གྲྭའི་དགེ་རྒན། དེ་བཞིན་སློབ་ཕྲུག་ཁག་ཅིག་ཕོ་བྲང་དཀར་པོར་མགྲོན་འབོད་ཀྱིས། སེམས་ཚོར་དྲག་པོའི་གྲོས་བསྡུར་ཁག་གནང་ནས། སློབ་གྲྭའི་དགེ་རྒན་གྱིས་མེ་མདའ་འཁྱེར་ཆོག་སེལ་རྒྱུའི་གནད་དོན་ཡང་གླེང་སློང་གནང་དགོས་པ་བྱུང་ཡོད་འདུག་དེ་ཡང་སྲིད་འཛིན་མཆོག་གིས་དགེ་རྒན་ཨ་རན་ཧྥི་སི་ཡིས་སློབ་ཕྲུག་གི་ཚེ་སྲོག་སྐྱོབ་རྒྱུའི་དོན་རང་ཉིད་ཀྱི་སྲོག་བློས་གཏོང་བྱས་ཡོད་རེད། This guy, that coach was very brave. Saved a lot of lives, I suspect. But if he had a firearm, he wouldn't have had to run. He would have དགེ་རྒན་ཁོང་ལ་མེ་མདའ་ཞིག་འཁྱེར་རྒྱུ་ཡོད་པ་ཡིན་ན། ཁོང་གིས་ལག་དམར་བ་དེར་མེ་མདའ་ཕར་བརྒྱབ་ནས་རང་ཉིད་ཐེ་བའི་སློབ་ཕྲུག་མང་པོའི་ཚེ་སྲོག་སྐྱོབ་ཟིན་ཡོད་རེད། དེར་བརྟེན། སློབ་ཕྲུག་གི་ཚེ་སྲོག་ནུས་པ་ལྡན་པའི་ཐོག་ནས་སྐྱོབ་རྒྱུར། དགེ་རྒན་ལ་སྦྱོང་བརྡར་སྤྲད་ནས་ཐེབས་པའི་འོག་མཚོན་ཆ་སྦས་ནས་འཁྱེར་ཆོག་པ་བཟོ་རྒྱུའི་བདེན་པར་ཡང་ང་ཚོས་བསམ་བློ་གཏོང་དགོས་པ་ཞིག་ཆགས་ཀྱི་ཡོད་རེད་ཅེས་གསུངས་ཡོད་འདུག་ཡིན་ན་ཡང་ཚོགས་འདུར་སླེབས་པའི་དགེ་རྒན་འགའ་ཤས་ཀྱིས་སློབ་གྲྭའི་ནང་མེ་མདའ་བདག་ཉར་བྱ་རྒྱུའི་ཐད་མོས་མཐུན་མེད་པའི་བསམ་འཆར་ཡང་བཏོན་ཡོད་པ་དང་། ཡང་མེ་མདའི་རྒོལ་རྡུང་འོག་ཚེ་སྲོག་ཤོར་བའི་སློབ་ཕྲུག་ཅིག་གི་ཨ་མ། ནི་ཀོལ་ཧོ་ལི་ཡིས་ཕ་མ་སུ་ཞིག་ལ་ཡང་དེ་འདྲའི་ཆག་སྒོའི་གནས་ཚུལ་མཐོང་འདོད་མེད་པ་ཞིག་རེད། ཕ་མ་སུ་ཞིག་ཡང་རང་ཉིད་ཀྱི་ཕྲུ་གུ་སློབ་གྲྭར་བཏང་པའི་ཉིན་དེ་རང་ལ་ནང་ལ་ཕྱིར་ལོག་ཡོང་རྒྱུའི་བསམ་བློ་གཏོང་རྒྱུ་ལས་གཞན་གང་ཡང་བསམ་བློ་འཁོར་གྱི་ཡོད་མ་རེད། སྲིད་འཛིན་མཆོག་ནས་གསུངས་པ་ལྟར་གནད་དོན་འདི་ཐག་གཅོད་བྱེད་པའི་ཐབས་ལམ་ཁག་ཡོད་པ་ཞིག་ལས་དཀའ་ངལ་ཅན་ཞིག་མ་རེད། No parent should go through this. Every parent who sends their kid to school should know སློབ་གྲྭའི་ནང་མེ་མདའི་རྒོལ་རྡུང་གི་བྱ་སྤྱོད་འགོག་ཐུབ་རྒྱུའི་ཐབས་ལམ་ཡོད་པ་ཞིག་དང་། སྲིད་འཛིན་ཁྱེད་ཀྱིས་དབུ་ཁྲིད་པའི་གཞུང་སྲིད་འཛིན་སྐྱོང་ཁང་འདིས་དེ་ལྟར་གནང་བའི་ནུས་པ་ཡོད་པ་ཞིག་ཀྱང་རེད། འདས་པའི་ལོ་ལྔ་ཙམ་གྱི་གོང་སན་ཌི་ཧུག་སློབ་གྲྭར་མེ་མདའི་ཚབས་ཆེའི་རྒོལ་རྡུང་བྱུང་སྐབས་རང་ཉིད་ཀྱི་ཕྲུ་གུ་ཐེ་བའི་སློབ་ཕྲུག་མང་པོར་སྲོག་སྐྱོན་བྱུང་ནས་དོན་རྐྱེན་འདི་འདྲ་སླར་ཡང་མི་ཡོང་བ་བྱ་རྒྱུའི་ཁས་ལེན་བྱེད་མཁན་མང་པོ་ཞིག་བྱུང་ཡོད་ཀྱང་། ལོ་ལྔ་ཕྱིན་པའི་རྗེས་སུ་ཡང་འདི་འདྲའི་ཚབས་ཆེའི་རྒོལ་རྡུང་གི་གནས་ཚུལ་མུ་མཐུད་ནས་ཡོང་གི་ཡོད་རེད། དེ་གང་ཡིན་ནམ། མངའ་སྡེ་ཕྷ་ལོ་རི་ཌའི་གྲོང་ཁྱེར་པག་ལན་ཌི་ཡི་གཞི་རིམ་སློབ་གྲྭར་མེ་མདའ་གང་བྱུང་བརྒྱབ་ནས་མི་མང་པོ་བསད་པའི་ཚབས་ཆེའི་གནས་ཚུལ་འདི་འདྲ་སླར་ཡང་མི་ཡོང་བ་བྱ་རྒྱུའི་དོན། སློབ་གྲྭ་ཁག་གི་སློབ་ཕྲུག་ཚོས་མེ་མདའ་བདག་ཉར་གྱི་ཁྲིམས་གཞིར་འགྱུར་བ་གཏོང་དགོས་རྒྱུའི་དགོས་འདུན་འདོན་པའི་ངོ་རྒོལ་གྱི་ལས་འགུལ། ཕོ་བྲང་དཀར་པོའི་མདུན་ཐེ་བའི་ས་ཕྱོགས་གང་སར་སྤེལ་བཞིན་ཡོད་པ་རེད། དེ་ཡང་ངོ་རྒོལ་ལས་འགུལ་ནང་ཞུགས་མཁན་སློབ་ཕྲུག་ཞིག་གིས། It's not good to see people my age that are having to have their lives taken. རང་དང་ལོ་ན་འདྲ་བའི་སློབ་ཕྲུག་དོན་དག་གང་ཡང་མེད་པར་སློབ་གྲྭའི་ནང་ཤི་བ་མཐོང་རྒྱུ་དེ་ནི་ཡག་པོ་ཞིག་གཏན་ནས་མ་རེད། སློབ་ཕྲུག་སུ་ཞིག་ཡིན་ཀྱང་སློབ་གྲྭར་ཡོང་རྒྱུར་འཇིགས་སྣང་མེད་པ་ཞིག་གི་ཐོག་ནས་ཡོང་བའི་ཐོབ་ཐང་ཡོད་པ་ཞིག་རེད། སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ཕོ་བྲང་དཀར་པོར་སློབ་ཕྲུག་དང་དགེ་རྒན། དེ་བཞིན་ཕ་མ་ཁག་དང་སློབ་གྲྭའི་བདེ་འཇགས་ཀྱི་ཐད་བཀའ་བསྡུར་གནང་སྐབས། གནད་དོན་འདིའི་ཐད་བདུན་ཕྲག་རྗེས་མ་ཨ་མི་རི་ཀའི་མངའ་སྡེ་ཁག་གི་སྲིད་སྐྱོང་ཁག་དང་གྲོས་མོལ་ནན་པོ་གནང་རྒྱུའི་ཞལ་བཞེས་ཀྱང་གནང་ཡོད་འདུག། མཚམས་འདི་ནས་ང་ཚོའི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཚན་པ་དེ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། རྒྱུན་དུ་ནས་ང་ཚོའི་དྲ་རྒྱ་www.voatibetan.com བརྒྱུད་ནས་ང་ཚོའི་ལས་རིམ་ཞིབ་ཕྲ་གཟིགས་ཐུབ་ཀྱི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།